རེད། བསྟན་འཛིན་འཇིགས་མེད་ཁྱོད་རང་ལན་རྒྱག་རེད། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད་ཟེར། ད་ཁྱོད་རང་ལན་རྒྱག་རེད་དེ་པ་ཁ་དེ། ད་ག་ར། ནིའུ་ཡོག་གི་གནམ་གཤིས་གནམ་གཤིས་སྐྱིད་པོ་ཡོད་རེད། ཨོ་ད་རང་། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ཀ་ཡོད་རེད་དམ། ཨ་ལ་སི་ཨ་ལ་སི་ཀ། ཨ་ལ་སི་ཀ་ལ་ནམ་དུས་བཞི་དུས་མ་རེད། དུས་བཞི་ཡོད་མ་རེད། བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ནམ་དུས་ནམ་མ་ནམ་ད་ཞེས་དུས་སུ་དུས་ནམ་དུས། ནམ་དུས་མ་རེད་ར། ནམ་དུས་ནམ་དུས་གཉིས་ཡོད་རེད་ཟེར་ར། ད་རང་དཔེ་ཡག་པོ། དེ་རྗེས་ལ་སུ་ཡིན། ཡང་བསྐྱར་གཉིས་ཤོག་ད། སུ་ཡིན། ང་། ཨོ་འདི་བསྟན་འཛིན་འཛོམས་པ་བྱས། ཨ་ནི་བསྟན་འཛིན་འཛོམས་པ་རོགས་པ་སུ་ཡིན། ནོ་བསོད་སྒྲོན་རྒན་ལགས། ཨ་ལས་བསོད་སྒྲོན་བསོད་སྒྲོན་དང་བསྟན་འཛིན་འཛོམས་པ་གཉིས་ཡིན་ད། ཡ་ཡ། དང་པོ་བསྟན་འཛིན་འཛོམས་པ་ཡིན་ད། བསྟན་འཛིན་འཛོམས་པ་དྲི་བ་དྲིས་ད། གཉིས་པ་དེར་ད་དེ། དེང་སང་གནམ་གཤིས་ཚ་པོ་མི་འདུག་ག། བསོད་སྒྲོན་ང་ཚོ་སྐད་ཡག་པོ་གོ་གི་མི་འདུག་ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ཨ་ནི། ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ད་རང་དཔེ་ཡག་པོ། ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་གང་འདྲ་འདུག་གནམ་གཤིས་གྲང་མོ་སྟོན་གྱི་འདུག་གམ། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་བསོད་སྒྲོན་ཁྱོད་རང་ཝོ་ཡིས་དེ་ཏག་ཏག་བསྡད་མི་འདུག་སྐད་ཏག་ཏག་བསྡད་མི་འདུག་ཁྱོད་རང་མའིག་འདྲ་བོ་ཡིན་ན་ཏིས་ཉན་འགྲོ་འདྲ་བོ་བཤད་ད་ར། ད་རང་ཨ་ནི་བསྟན་འཛིན་འཛོམས་པ་འདི་དྲི་བ་དྲིས་ད་ཡང་བསྐྱར། དེའི་གནམ་གཤིས་གང་འདྲ་སྟོན་སོང་། ཆར་པ་མང་པོ་བབས་སོང་ངམ། བསོད་སྒྲོན་ད་ཁྱོད་རང་ལན་རྒྱག་རེད་ཁ་དེ། འདིར། ཡག་པོ་གོ་མ་སོང་ལགས། ཁོ་འདི་དྲི་བ་འདི་ལོགས་སུ་ཁ་དེ། འདིར་གནམ་གཤིས་གྲང་གང་འདྲ་བསྟན་སོང་། ཆར་པ་མང་པོ་བབས་སོང་བ་ལ། ཨ་ནི་ཁྱོད་རང་ཁ་དེ་ལན་རྒྱག་རེད། འདིར་ནི། འདིར་ནི། ཉིན་ལྟར། འདིར་ཉིན་ལྟར་གནམ་གཤིས་ཚ་པོ་འདུག་ཉེ་ཆར། ཉེ་ཆར་ཆར་པ་ཞེ་དྲག་ཉེ་ཆར། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། བབས་མ་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་ཟེར་བ། ད་རང་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དེ་རྗེས་ལ་སུ་ཡིན། ཡ་དེ་རྗེས་ལ་འདི་ཡིན་ད། འདི་ངག་དབང་གཡུ་སྒྲོན་དང་བསྟན་འཛིན་བདེ་ཆེན་གཉིས། ཡ་དང་པོ་བསྟན་འཛིན་བདེ་ཆེན་གྱི་འདི་མི་གཅིག་ཀློག་ད། ཀ་དེ་ཡིན་ད་ཀ་དེ། བདུན་ཕྲག་རྗེས་མ་གནམ་གཤིས་ངན་ད་གང་འདྲ་འདུག་ང་ཚོ་རླུང་ཁ་གཏོང་གི་ཡོད། བདུན་ཕྲག་རྗེས་མ་ལ་གནམ་གཤིས་ཀྱི་བོད་ཐང་ས་རེད། བེལ་ཇེག་དྲོད་ཚད་འདི་ག་རེ་རེད། 70 70 70། ཙམ་སླེབས་ས་རེད། ཁྱེད་རང་ཆུ་ཚོད་ག་རེ་ལ་གླིང་ག་བཏང་གི་ཡིན། ཟས་བཅུད་ལ་གནམ་གཤིས་ཡག་པོ་འདུག་ད་རང་དཔེ་ཡག་པོ། བསྟན་འཛིན་བདེ་ཆེན། ང་ཚོ་གཟའ་པ་སངས་ལ་རླུང་ རླུང་ག་གླིང་ག་དང་གླིང་ག་བཏང་གི་ཡིན། གཟའ་པ་སངས་ལ་གནམ་གཤིས་ཡག་པོ་ཐོན་གྱི་འདུག་གམ། འདུག་གམ། ད་རང་། གཟའ་པ་སངས་ལ་གཅིག་བྱས་ན་ཞོགས་པ་ཆར་པ་ཏོག་ཙམ་འབབ་ས་རེད། ཏོག་ཙམ་འབབ་ས་རེད། ཡིན་ནའི་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་ཐོན་ས་རེད། ད་རང་། གཟའ་པ་སངས་དང་ཉི་མ་ལ་གནམ་གཤིས་ཡག་པོ་ཐོན་གྱི་འདུག་གམ། གཟའ་སྤེན་པ་ལ་གནམ་གཤིས་ཧ་ཅང་ཚ་པོ་ཐོན་ས་རེད། ཡིན་ནའང་། ཨ་ནི་ཡིན་ནའང་གཟའ་ཉི་མ་ལ། གཟའ་ཉི་མ་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཐོན་ས་རེད། ད་རང་དཔེ་ཡག་པོ། ཨ་ནི་བསྟན་འཛིན་བདེ་ཆེན། གཟའ་ཉི་མ་ལ་སྤྲིན། སྤྲིན་པ་འཁྲིགས་ནས། གཟའ་ཉི་མ་ལ་སྤྲིན་པ་འཁྲིགས་ནས། ལྷགས་པ་རྒྱག་གི་མི་འདུག་གམ། རྒྱག་གི་མི་འདུག་གམ། ལྷགས་པ་ཤུགས་ཆེན་པོ་བརྒྱབ་ས་མ་རེད། གནམ་གཤིས་གཙང་གྲང་སྙོམས་པོ་ཐོན་ས་རེད། གནམ་གཤིས་ཚ་གྲང་སྙོམས་པོ་བསྟན་ས་རེད་ཟེར། དེ་ནི། ད་ཆར་པ་བབས་རེད། བབས་ས་རེད། བབས་ས་རེད། བཞུགས་གདན་འཇགས། བཞུགས་གདན་འཇགས། རྗེས་ལ་མཇལ་ཡོང་། ད་རང་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དེའི་རྗེས་ལ་ཕུན་ཚོགས་བསོད་ནམས་ལ་ད། རྒན་ལགས་ང་དང་སྐལ་བཟང་ཉི་མ་གཅིག་ཆགས་རེད། སྐལ་བཟང་ཉི་མ་དང་བསྟན་འཛིན་ཕུན་ཚོགས་གཉིས་ཡིན་ད་དེ་ནི། ཡང་ཤོད་ད། ང་དང་པོ། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་གནམ་གྲུ་ག་ཚོད་ཡོད་རེད། ག་ཚོད་ཡོད་རེད། བོད་ལ་གནམ་གྲུ་བཞི་ཡོད་རེད། ཨ་ལེ། ཨ་ལ་སི་ཀ་ལ། ཨ་ལ་སི་ཀ་ལ། གནམ་གྲུ་བཞི་ཀ་ཡོད་རེད་དམ། བཞི་ཀ་ཡོད་རེད་དམ། ཨ་ལ་སི་ཀ་ལ་གནམ་གྲུ་བཞི་ཡོད་མ་རེད། གནམ་གྲུ་གཉིས་ཡོད་རེད། ད་རང་དཔེ་ཡག་པོ། ཏིས་གོ་ཡ་ཡ། འདི་བསྟན་འཛིན་འཛོམས་པ་ཡར་སླེབས་ཐུབ་མི་འདུག་ལ་དེ་ཤ། ད་ཕལ་ཆེར་སླེབས་ཐུབ་ཡོད་ཀྱི་རེད། བསྟན་འཛིན་འཛོམས་པ་སླེབས་ཚར་ར། ཨོ་ཡ་ཡ་ཡ། ཨ་ནི་ད་དེ་རྗེས་ལ། ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས་དང་སུ་ཁྱོད་རང་རོགས་པ་སུ་ཡིན། གཅིག་བདམས་ད། བསྟན་འཛིན་ཆོས་རབ། ཨོ་བསྟན་འཛིན་ཆོས་རབ། ཁྱོད་གཉིས་རེད་ད། ཡ་ཁྱོད་གཉིས་འདི་ཡང་བསྐྱར་འདི་ཡིན་དོ་གཞན་པ་དེ་ཀློག་གི་ཡིན། ཡ་འདི་ཀློག་ཤིག་འདི་ཀློག་ཤིག་དེ་ག་ས་རེད། ཡ་འདི་ཀློག་ད། ཡ། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། གང་འདྲ་ཡོད་རེད། གང་ང་གང་ག་འུ་ད་ར་ད་འདྲ། གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ ཞེ་དྲག་ཞེ་དྲག་ཡོད་རེད། བོད་ལ་གནམ་གཤིས། བོད་ལ་ནམ་དུས། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ག་ ཡོད་རེད་དམ། ཡོད་རེད་དམ། ཨ་ལ་སི་ཀ་ལ། ཨ་ལ་སི་ཀ་ལ། ནི། ནམ་དུས། ཨ་ལ་སི་ཀ་ལ། ཨ་ལ་སི་ཀ་ལ་ནམ་དུས་བཞི། བཞི་ཡོད་མ་རེད། མ་རེད། ཡོད་མ་རེད། ནམ་དུས་གཉིས་ཡོད་རེད། ད་ག་རང་དཔེ་ཡག་པོ་དཔེ་ཡག་པོ། ཨ་ནི། བསྟན་འཛིན་ཕུན་ཚོགས་ལྷག་སོང་ར། བསྟན་འཛིན་ཕུན་ཚོགས། བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ་དང་བསྟན་འཛིན་ནོར་བུ་དང་། བསྟན་འཛིན་ནོར་བུ་འགྲོ་ཡ་མ་ར། བསྟན་འཛིན་ནོར་བུ་ཁྱོད་རང་རོགས་པ་སུ་ཡིན། ཁྱོད་རང་རོགས་པ་གཅིག་བདམས་དང་། ཕུན་ཚོགས། བསྟན་འཛིན་ཕུན་ཚོགས། བསྟན་འཛིན་ནོར་བུ་དང་བསྟན་འཛིན་ཕུན་ཚོགས་གཉིས་ཡིན་ད། ཡ་ཁྱོད་གཉིས་འདིར་མི་གཅིག་ལོ་ད། དང་པོ་སུ་ཡིན། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ག་ཡོད་རེད་དམ། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ཡ་ཡ་ཡ། དཔེ་ཡག་པོ་ད་ག་རང་། ཨ་ནི་དེའི་རྗེས་ལ་བསྟན་འཛིན་མཚོ་མོ། Video turn on བྱེད་ཡ་ལོ། Turn on your video. བརྙན་ར་ཡག་པ་བརྙན་ར་པ་ལོ། བསྟན་འཛིན་མཚོ་མོ་བྱས། ཨ་ནི་བསྟན་འཛིན་མཚོ་མོ། བསྟན་འཛིན་དགའ་ལྡན། བསྟན་འཛིན་མཚོ་མོ་དང་བསྟན་འཛིན་དགའ་ལྡན་གཉིས་ཡིན་ད། ཡ་དང་པོ་བསྟན་འཛིན་མཚོ་མོ་གིས་དྲི་བ་བཀོད་ད། ནིའུ་ཡོག་གི་གནམ་གཤིས་ག་འདྲ་ཡོད་རེད། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན། ཨ་ལེ་རྒན་ལགས། ཨོ་ལགས་ད། དེབ་ཕ་ཅིག་བཙོང་ས་དེ་རྒྱལ་བ་བཟང་པོ་ཅིག་དེབ་བཙོང་ས་ལ་མཐོང་། ཁོ་པཱ་ལགས་རྒྱལ་བ་བཟང་པོ་རོགས་པ་བྱེད་འདུག་དེ་ཕ་ལ་ཡོད་རེད་བསམ་གྱི་འདུག་ཁོ་ལེ་ཝིན་བྱས་སོང་ད་ད། བསྟན་འཛིན་དགའ་ལྡན་འཐེན་རོགས་སོང་། ཨ་ལེ་ད་ག་མི་འདུག་ཤ་ཤོ། ཨ་ནི་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་འགྲོ་ས་རེད་ད། བི་ཌི་ཡོ་ད་ཨོན་ཨོཕ་བྱས་ནས། ང་བི་ཌི་ཡོ་ཨོན་བྱས་ཡོད་རྒན་ལགས། ཨ་ལེ་ཡ་ཡ་ཡ། ཨ་ནི་ཤུགས་སྐད་རྒྱག་མ་སོང་ཨ། ཡ་ཡ། ཨ་ནི་ཁྱེད་རང་བསྟན་འཛིན་མཚོ་མོ་ལ་རོགས་པ་བྱེད་དང་། ཡ་ཁྱེད་རང་ལན་རྒྱག་ད། ལགས་སོ་རྒན་ལགས། གཉིས་པ་དེ་ཁ་དེ་ཁྱེད་རང་ཀློག་ཡ་རེད། བསྟན་འཛིན་མཚོ་མོ་ཀློག་ཚར་སོང་། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད་ཟེར། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་ག་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི་ཀ་ བཞི་ཀ་ཡོད་རེད་དམ། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ད་རང་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་ད་ཚང་མ་འགྲོ་སོང་ཨ། ཡ་ཡ་ཡ། བསྟན་འཛིན་དགའ་ལྡན་སླེབས་སོང་། བསྟན་འཛིན་དགའ་ལྡན། ཨ་ནི་གོ་བདེ་གོ་བདེ། གོ་གི་འདུག་ཡ་ཡ། ཨ་ནི་བསྟན་འཛིན་དགའ་ལྡན་ཁྱོད་རང་འདི་ནས་མར་གཅིག་ཀློག་དང་། འདི། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད་ཟེར་དེ་མར་གཅིག་ཀློག་དང་། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ཨ་ནི། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་ གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་ནམ་དུས་ག་ཚོད་ཡོད་པ་ཡོད་རེད། བོད་ལ་ནམ་དུས་ཤིག་ཡོད་པ་རེད། ནམ་དུས་ཡིན་ད། ནམ་མ་ནམ་ད་ཞེས་དུས་སུ་དེ་བོད་ལ་ནམ་དུས་ཤིག་ཡོད་རེད་ར། ད་རང་། ཡོད་པ་རེད། ཨ་ལེ་སི་ཀེ་ཨ་ལ་སི་ཀ་ལ། ཨ་ལ་སི་ཀ་ལ། ནམ་དུས། ནམ་དུས་ཤིག་ག་ཡོད་རེད་དམ། ཨ་ལེ། ཨ་ལ་སི་ཀ་ལ། ཨ་ལ་སི་ཀ་ནམ་དུས་ཤིག་ཡོད་མ་རེད། རེད། ནམ་དུས་གཉིས་ཡོད་རེད། ཨོ་ད་ར་དཔེ་ཡག་པོ་ལོས་དཔེ་ཡག་པོ་ལོས། ད་རང་ད་ང་ཚོ་ཀློག་ཡ་དེ་འགྲོ་ཚར་ཡ་ར། ཚང་མ་ཀློག་ཚར་ཡ། ཀློག་མེད་མཁན་ལྷག་མེད་ཨ། ཚང་མ་ཀློག་ཡ་ར། ཡེབ། ཚང་མ་ཀློག་མེད་མཁན་ལྷག་ཡ་ལྷག་ཡ་མ་ར། ཚང་མ་ཀློག་ཚར་ར། ཡ་ཡ་ཡ། དེ་ནི་ང་ཚོ་འདི་འགྲོ་ཡ་ཡིན་ད། འདི་ནང་ལོགས་ལ་ཁ་སང་སྔོན་མ་ན་ཡིན་ན་ང་ཚོ་སྒང་ལ་མ་fill in the blank བྱེད་ཡ་བར་སྟོང་སྐོང་ཡ་གི་ཚིག་སྤྲད་བཞག་འདུག་བ། Given some words. དེ་རིང་ང་ཚོ་ཡོད་མ་རེད། ཚིག་ག་རེ་རེད་ཤག་ཟེར་ན་ང་ཚོ་གི་གདམ་ཡ་རེད་ར། གཤམ་གྱི་གི་བར་སྟོང་ནང་རང་མོས་ཀྱི་མིང་ཚིག་འགན་ཁུར་བཀང་ལབ་འདུག་ར། ཨ་ནི་ཚིག་ག་རེ་དགའ་བ་འདུག་དེ་བཀང་ཡ་རེད། ཧ་གོ་སོང་། ག་འདྲ་ཡག་འདུག་དེ་ང་ཚོ་བཀང་ཡ་རེད། དང་པོ་དེ་ག་རེ་རེད་ཤག་སྟོང་པ་རེད་འདུག་ར། སྟོང་པ་ལ་ཆར་པ་མང་པོ་བབས་ཀྱི་རེད། ག་རེ་རེད། དེ་ལ་ག་རེ་བཀང་ས་རེད། Dash ཆར་པ་མང་པོ་བབས་ཀྱི་རེད། ག་རེ་ལ་ཆར་པ་མང་པོ་བབས་ཀྱི་རེད། གཟའ་པ་སངས། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་རེད་ར། ཧ་གོ་སོང་། ད་བ་ད་ཡ་ར་དབྱར་ཁ། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་རེད། ཨ་ནི་དབྱར་ཁར་དོགས་ཆ་ག་འདྲ་ལབ་ཀྱི་ཡིན། ད་བ་ར་བ་ཁ། དབྱར་ཁ་བྱས། ཨ་ནི་གཉིས་པ་དེ་ཡིན་ད། གཉིས་པ་དེ་ལྟ། ཚང་མ་ལྟ་ལོ། སྟོང་པ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ག་རེ་རེད། དགུན་ཁ། ཚང་མ་ལ་ཡར་ད། ཚང་མ་ལ་ཡར་ད་ར། དགུན་ཁ་དོགས་ཆ་ག་འདྲ་བྲིས་ཡ་ཡིན། དགུན་ཁ། How do you spell དགུན་ཁ། དགུན་ཁ། ཨོ་ད་འུ་ག་ཞིག་དགུན་ནས་དགུན་ཁ། དགུན་ཁ་རེད་དོ་ར། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། In the winter there is very cold ར། ང་རང་དཔེ་ཡག་པོ། གསུམ་པ་དེ་ཡིན་ད། དྲོད་ཟེར་ན་warm ཚ་བ་ཚ་བོ་ར། ང་ཚོ་དྲོད། ང་ཚོ་གཟུགས་པོ་ལ་དྲོད་འདུག་བ། Heat དྲོད་ལབ་ཀྱི་རེད། ཨ་ནི་དྲོད་སླེབས་པའི་དུས་དེ་སྟོང་པ་རེད་ལ། ག་རེ་རེད། དབྱར་ཁ། འདྲ་བོ་འདྲ་བོ་ལས་སོ། དཔྱིད་ཀ། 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 ཨོ་དཔྱིད་ཀ་ར། དགུན་ཁ་ལ་ས་ཆ་དང་གངས་དང་ཚང་མ་འཁྱགས་འཁྱགས་བསྡད་རེད། ཨ་ནི་དཔྱིད་ཀ་ལ་ཉི་མ་ཡག་པོ་ཤར། དྲོད་སླེབས་བྱས་ནས་ཆར་པ་ཚང་མ་མེད་མཁན་ཆགས། ཨ་ནི་དྲོད་སླེབས་ཀྱི་ར། རྩི་ཤིང་དང་ལོ་ཏོག་དང་མེ་ཏོག་དང་རྩྭ་དང་རྩི་ཤིང་ཚང་མ་བཞད་ཡ་འགོ་བཙུགས་ར། དེ་སྐབས་སུ་ག་རེ། དཔྱིད་ཀ་ར། Spring. ཨ་ནི་སྟོང་པ་ལ་ཤིང་ཏོག་སོགས་འབྲས་བུ་སྨིན་གྱི་རེད་ལ། ག་རེ། སྟོན་ཁ། སྟོན་ཁ་རེད་པས། ཚང་མ་རེད་པས། ད་རང་དཔེ་ཡག་པོ། སྟོན་ཁ་ལ་ཤིང་ཏོག་སོགས་འབྲས་བུ་སྨིན་གྱི་རེད་ཟེར་བ། སྟོན་ཁ་དོགས་ཆ་ག་འདྲ་བྲིས་ཡིན། དཔེ་ཡག་པོ་དཔེ་ཡག་པོ། དོགས་ཆ་དཔེ་ཡག་པོ་ཆགས་ཚར་ཤག་ད་ག་རང་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་ཀ་སྟོན་ཀ་ར། ད་ག་རང་། ཨ་ནི་དབྱར་ཁ་ལ་སྟོང་པ་མང་པོ་བབས་ཀྱི་རེད། ག་རེ་རེད། དབྱར་ཁ་ལ། དབྱར་ཁ་ལ་ག་རེ་མང་པོ་བབས་ཀྱི་རེད། ལོ་མ། གང་མང་པོ་བབས་ཀྱི་རེད་དབྱར་ཁ་ལ། ཨོ་འོད། ཉི་མ་ཡོད་ཀྱི་འོད། ནོ། ཉི་མ་ཤར་ལབ་ཀྱི་རེད་བ། Sunrise. གངས་བབས། ཨ་ནི་གངས་ནི་གཞན་པ་ག་རེ་བབས་ཡོད་རེད། Hail སེར་བ། ཆར་པ་བབས་ལབ་མ་རེད། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་ར། དབྱར་ཁ་ཉི་མ་ཚ་བ་རེད། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་རེད། ད་ལྟ་ང་ཚོ་ད་ཚིག་ག་རེ་བབས་ལབ་འདུག་ཨ། བབས་ཟེར་ན་ཆར་པ་བབས་ལབ་བྲིས་དགོས་རེད་ད་ལོ། དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་རེད། ཆར་ཆར་པ་ར། ཆར་པ་མང་པོ་བབས་ཀྱི་རེད། ད་རང་ཨ་ནི་དྲུག་པ་དེ་ཡིན་ད། ནན་པོ་དྲུག་པ་དེ། དགུན་ཁ་ལ་གནམ་གཤིས་སྟོང་པ་ཡོད་རེད་ལ། ག་རེ་རེད། ཞེ་དྲག་ཡོད་རེད་ལ། གྲང་མོ། ཚང་མ་ཚང་མ་རེད། ཚང་མ་ནི་participate བྱེད་ཡ་རེད་ད། ཁྱོད་ཚོ་ཁ་ཤས་ཁ་ཤས་མ་གཏོགས་ལབ་གི་མི་འདུག་ད། ཚང་མ་དོ་སྣང་བྱེད་ལྟ་ཡ་རེད་ད། དགུན་ཁ། དགུན་ཁ་ཟེར་ན་winter བ། དགུན་ཁ་ལ་གནམ་གཤིས་ཞེ་དྲག་ཡོད་རེད་ལ། ག་རེ། གྲང་མོ། གྲང་མོ། དོགས་ཆ་ག་རེ་བྲིས་ཡིན། གྲང་མོ། དོགས་ཆ། སོང་དུས་ནས་ངའི་དེ་ས་འགྲོ། གྲང་མོ་དག་ཆ་ག་འདྲ་རེད། གྲང་མོ་དག་ཆ་ལབ་མ་སོང་ད་གྲང་མོ། How do you spell གྲང་མོ། ག་ར་བཏགས་གྲ་ང་ གྲང་། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ་གྲང་མོ། ཨོ་ད་ར་ད་ར། ག་ར་བཏགས་གྲ་ང་གྲང་རེད་ད། ག་ར་བཏགས་གྲ་ང་ས་གྲང་རེད། ག་ར་བཏགས་གྲ་ང་གྲང་། ད་རང་དཔེ་ཡག་པོ། ག་ར་བཏགས་གྲ་ང་ས་གྲངས་ལབ་ན་ང་ཚོ་གྲངས་ཀ་དེ་རེད་བ། ཀའུན་ཊི་བྱེད་ཡ། ཝན་ཊུ་ཐི་རི་ཕོར་ཟེར་ཨང་ཀི་དང་པོ་གཉིས་པ་བརྩི་ཡ་དེ་ར། ག་ར་བཏགས་གྲ་ང་ས་གྲངས་ལབ་ན། ག་ར་བཏགས་གྲ་ང་གྲང་གཅིག་པོ་ལབ་ན་གནམ་གཤིས་གྲང་མོ་ཀོལ་ཌི་ལབ་ཡ་དེ་རེད་བ། ད་རང་དཔེ་ཡག་པོ་དཔེ་ཡག་པོ། ད་ང་ཚོ་དེ་འགྲོ་ཡ་ད་ཨང་ཀི་བདུན་པ་དེ། སྟོན་པ་སླེབས་པའི་དུས་དེ་དཔྱིད་ཀ་རེད་ལབ་སོང་། ག་རེ། གང་ལ་དཔེ་ལྟ་ཡ་ཡོད་རེད་ད། སླེབས་པའི་དུས་དེ་དཔྱིད་ཀ་རེད་ལབ་སོང་། ག་རེ། ལོ་མ། ནོ། དྲོད། ད་རང་དྲོད་དྲོད། ད་ད་སྒང་སླེབས་སོང་ཨང་ཀི་གསུམ་པ་དེ། དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད་ལབ་སོང་ཨ་སྒང་ལ། གཅིག་པ་གཅིག་རྐྱང་ལབ་ཡ་རེད་ད་ད། དྲོད་གཅིག་པུ་མ་ཁེལ་རེད། དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད་ཟེར། སླེབས་པ་ལབ་ན་ཀམ་སི་རེད་བ། སླེབས་པ་ཡང་བ། ད་རང་། ཨ་ནི་བརྒྱད་པ་དེ་ཡིན་ད་ཨང་ཀི་བརྒྱད་པ་དེ། སྟོན་ཀ་ལ་ཤིང་ཏོག་སོགས་མང་པོ་སྟོན་པ། ག་རེ། སྟོན་ཀ་ལ་ཤིང་ཏོག་སོགས་མང་པོ་སྟོན་པ་ཅི་རེད་ལབ་ག་རེ། ཆགས་ཀྱི་རེད། ནོ། ལྗིད་པོ། ད་སུ་ལན་རྒྱག་ཡིན་དེ་ལན་རྒྱག་རེད་ད། ད་དེ་ཏིས་དཀའ་ལས་ཁག་པོ་འདུག་ད་སུ་ལན་ཡིན། སྟོན་ཀ་ལ་ཤིང་ཏོག་དེ་ཚོ་ཅིག་གི་རེད་ལབ་ག་རེ་བྱེད་ཀྱི་རེད། ད་ངས་ཨིན་ཇིའི་ནང་ལ་ཁྱོད་ཚོ་བོད་སྐད་ནང་ལ་ཡར་ད། རིབ། Autumn fruits will be ripe. ཤི། ཤི་མ་རེད། རིབ། ཨིན་ཇིའི་ནང་ལ་ངས་རིབ་ལབ་སོང་ཨ། ཤིང་ནོ་ཤི་གེ། གི་རེད། སྨིན་པ་ས་མ་བཏགས་སྨ་གི་སྨི་ན་སྨིན། སྨིན། ཨོ་སོང་། སྨིན་པ་རིབ། སྟོན་ཀ་ལ་ཤིང་ཏོག་སོགས་མང་པོ་སྨིན་གྱི་རེད་ར། སྨིན་གྱི་ཡོད། ས་མ་བཏགས་སྨ། སྨིན་པ་ལབ་ན་ག་ལ་རེད། ཤིང་ཏོག་ཅིག་ང་ཚོ་ཟ་ཆོག་ཆོག་ཆགས་ཡ་དེ་ཟ་ཆོག་ཡ་ཆགས་ཡ་དེ་ལ་སྨིན་པ་ལབ་ར། ཤིང་ཏོག་དེ་རིབ་ཆགས་མི་འདུག་ན་ཟ་ཆོག་གི་མ་རེད། ཤིང་ཏོག་དེ་རིབ་ཆགས་འདུག་ན་ང་ཚོ་ཟ་ཆོག་གི་འདུག་ར། དེ་ནང་བཞིན་ཤིང་ཏོག་སྨིན་པ་སྨིན་པ་ང་ཚོ་ཟ་ར། ད་རང་ཨོ་ཁེ། འོ་ཡ།